བོད་ཀྱི་ཉིན་དྲིལ་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་པ་3་དང་ཕྱི་ལོ་2013་ཟླ་བ་5་པའི་ཚེས་13་གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་རིའི་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཡོ་རོབ་ནང་ཕེབས་འབྱོར་གནང་འདུག་འདི་ནི་སྲིད་སྐྱོང་མཆོག་ལས་འཁུར་ཞུས་པའི་རྗེས་ནས་ཨ་རིར་ཕེབས་ཐེངས་གསུམ་པ་དེ་ཡིན་པ་རེད། སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་6་ནས་10་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཨ་རིའི་གྲོས་ཚོགས་འཐུས་མི་དང་ཆེས་མཐོའི་དཔོན་རིགས་མང་དག་ཞིག་དང་མཇལ་ནས་བོད་ཀྱི་གནད་དོན་སྐོར་ལ་ཞུ་སྐུལ་གནང་ཡོད་པ་རེད། དེ་ག་ནང་བཞིན་Council on Foreign Relations་ཞེས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གི་གོ་སྒྲིག་འོག་སྲིད་སྐྱོང་མཆོག་གིས་མཁས་དབང་མང་དག་ཞིག་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་སོགས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་། ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། སྐབས་དེར་ཚོགས་ཞུགས་གནང་མཁན་ཁོངས་སུ་ཨ་རི་གཞུང་གི་ལས་བྱེད་དང་དཔོན་རིགས་གསར་འགོད་པ་སོགས་མང་པོ་ཞིག་ཕེབས་ཡོད་པ་རེད་འདུག་ད་དུང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་སྐུ་ཚབ་མང་དག་ཞིག་དང་ཡང་མཇལ་གནང་འདུག་དེ་ནས་ཁུལ་དེའི་བོད་མི་མང་ཚོགས་ལ་བཀའ་ཤག་སྐབས་14་པའི་ལྟ་གྲུབ་དང་ལས་དོན་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ད་ལྟའི་ཆར་སྲིད་སྐྱོང་མཆོག་ནོར་ཝེ་རྒྱལ་ས་ཨོ་སི་ལོར་མཛད་འཕྲིན་གནང་བཞིན་པ་རེད། ཡང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་ཆའི་བོགས་མའི་དུས་ཚོད་ཕར་འགྱངས་བྱེད་མ་ཐུབ་པའི་དཀའ་ངལ་དེ་དག་ལོ་མང་པོའི་རིང་ལ་དབུས་ནང་སྲིད་ལས་ཁུངས་དང་ས་གནས་གཞིས་ཆགས་འབྲེལ་ཡོད་ཚོས་མངའ་སྡེ་གཞུང་ལ་ཞུ་སྐུལ་རིམ་པ་གནང་བའི་མཐའ་མར། ཉེ་ཆར་རང་ཕྱི་ལོ་2018་བར་ལོ་10འི་རིང་ལ་འཕྲལ་སེལ་ས་ཐོ་ལག་འཛིན་གྱི་ཡིག་ཆ་ཞུས་ཐུབ་པ་བྱུང་འདུག་དེ་སྔོན་ས་གནས་ཡུལ་མི་ཁག་ཅིག་ལ་ཆབ་སྲིད་མི་སྣ་རེ་ཟུང་གིས་ཇུས་ངན་བསྟན་ནས་ཡུལ་པ་ཚོས་བོད་པའི་ཞིང་ཁའི་ནང་འཛུལ་ནས་ཧམ་བཟུང་བྱེད་རྩིས་ཀྱིས་བོད་པ་ཚོར་ཞིང་ལས་འདེབས་མ་བཅུག་པར་ཞིང་ཁ་ཆ་ཚང་སྟོང་པ་ལྷག་པའི་གནས་སྟངས་ཡང་བྱུང་ཡོད་པ་རེད། དེའི་སྐོར་ང་ཚོས་ནང་སྲིད་དྲུང་ཆེ་མཆོག་ལ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། བར་ལམ་ས་གནས་འགོ་འཛིན་འཕོ་ལེན་ཡང་སྲིད་འགྲོ་བ་དང་ཅིག་དེ་འདྲ་གི་རྒྱུ་མཚན་ཐོག་ནས་ཡང་ད་ཅིག་ས་གནས་འགོ་འཛིན་འཕོ་ལེན་འགྲོ་གི་ཡོད་པ་ཡིན་ན་ས་གནས་འགོ་འཛིན་དོ་སྣང་བྱེད་མཁན་ཞིག་ཡོད་པ་ཡིན་ན། ད་ཕ་གིའི་ས་ཆ་དང་དེ་ཚོའི་རིགས་དེ་ཁྲིམས་མཐུན་གྱི་ཡིག་ཆ་དེ་ཚོ་སྤུས་དག་པོ་ཉར་དགོས་ཡ་ཅིག་ད་སྔོན་མ་རང་ནས་གལ་ཆེན་པོ་རེད་ཟེར་བཞིན་ས་ཁུལ་ལ་ཡ་ཞེ་པོ་ཅིག་ལམ་སྟོན་བྱེད་ཀྱི་ཡོད་རེད། དེ་མི་མང་ཚོའི་ངོས་ནས་དེ་ག་ཚོད་ཅིག་དོ་སྣང་ཟེར་ག་མེད་པ་བྱས། ས་གནས་འགོ་འཛིན་དང་ལས་བྱེད་རིམ་པ་འཕོས་ཡོང་བ་དེ་ཚོ་ཐོག་ནས་དམིགས་བསལ་དོ་སྣང་ཆུང་དྲགས་པའི་གི་རྐྱེན་ཞིག་བྱས་ནས་བར་ལམ་ཨོ་རི་ས་གི་ས་ཆ་དེ་དུས་ཐོག་ལ་ཡ་དུས་ཚོད་དེ་བསྐྱར་གསོ་བྱེད་མ་ཐུབ་པ་བྱས་གང་ལ་གང་འཚམ་ལྷག་པ་རེད། ད་དེ་འདྲའི་ཅིག་ལྷག་པའི་གི་གོ་སྐབས་དང་བསྟུན་ཞིག་བྱས་ནས་ཕ་གི་ཨོ་རི་ས་གི་ལུང་པའི་གི་གཞིས་ཆགས་ཀྱི་གནས་སྟངས་སུ་དུ་ཆགས་པ་ཡིན་ན། གཞིས་ཆགས་རེ་རེའི་ནང་ལ་ཡ་འདི་གཡས་གཡོན་གྱི་གྲོང་གསེབ་ཀྱི་བུ་བུ་མོ་ཟེར་རྒྱུ་མེད་པ་ད་དེ་འདྲའི་གི་གཡོག་པོ་ཉར་བསྡད་མཁན་དེ་དཔེ་མ་སྲིད་མང་པོ་རེད། ཞེ་པོ་མང་པོ་རེད། ཡིན་དུས་སྒང་ལ་ཡ་ད་དེ་ཚོ་སྤུ་གུ་བུ་རྒྱུད་ཚང་མ་ད་ཡར་འཚར་ལོངས་བྱེད་བྱས་ནས་མི་རྒན་ཆགས་བྱས་ནས་བསྡད་བསྡད་ཡ་གི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དུད་ཚང་འདི་གི་ནང་ལ་མི་ག་ཚོད་ཡོད་རེད། ཐོག་མར་གཞིས་ཆགས་དེ་རྒྱ་གར་གཞུང་གིས་གོ་སྐབས་དེ་གནང་པའི་སྒང་ལ་མི་ག་ཚོད་ཡོད་རེད། ད་ཆ་མི་ག་ཚོད་བསྡད་ཡོད་རེད། ད་འདི་གཡོག་པོ་གཡོག་མོ་དེ་ཚོ་ཚང་མས་ཤེས་བསྡད་ཀྱི་ཡོད་རེད། ད་དེ་འདྲའི་དེ་འདྲའི་ཐོག་ནས་བར་ལམ་ཨ་ནི་ན་ནིང་སོ་ད་ཆགས་བཞག་པ་ཡིན་ན་ད། ཡུལ་མི་གི་ཅིག་ཆབ་སྲིད་ཀྱི་ལས་ཀ་ལས་མཁན་མི་རེ་ཟུང་གི་མགོ་འདྲ་ཞིག་ཁྲིད་ཨ་ནི་དེ་འདྲའི་ཐོག་ནས་ཡ་ཕྱི་ལོགས་ནས་ཡ་རྒྱབ་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་བྱུང་བྱས་བྱས་ནས་དེ་ཚོའི་ཐོག་ནས་ལས་འགུལ་སྡུག་པ་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། འདི་གི་གཞིས་ཆགས་ཀྱི་ནང་ལ་ཡ་མི་དེ་ཚོ་ལ་ཡ་ས་ཆ་མང་པོ་ཞེ་པོ་ཅིག་ཁོང་ཚོས་ཧམ་ཟོས་བྱས་ཡོད་རེད། ཡུལ་མི་གི་ས་ཆ་མང་པོ་ཅིག་ཁོང་ཚོས་ཧམ་ཟོས་བྱས་ཡོད་རེད། ཁོ་རང་ཚོ་ཡོད་བསྡད་པའི་ས་ཆ་དེ་ཁོ་རང་ཚོ་གི་འདེབས་སྐྱོང་བྱེད་ཐུབ་ཀྱི་ཡོད་མ་རེད། ས་ཆ་མང་པོ་གང་ལྟར་འདུག་བདག་མེད་ད་ལྷག་བསྡད་ཀྱི་ཡོད་རེད། དེ་ང་ཚོ་ལུང་པ་འདི་གི་ས་སྐྱེས་རྡོ་སྐྱེས་ཀྱི་མི་བྱས་བྱས་ནས་རྒྱ་གར་གྱི་མི་སེར་ཁྲོད་ནས་མ་དག་པ་ཡིན་བསྡད་པ་ཅིག་ལ་ཡ་ད་ཞིང་ཁ་འདེབས་དགོས་དྲན་ནས་འདེབས་སྐྱོང་བྱེད་ཡག་གི་ས་ཆ་རག་གི་ཡོད་མ་རེད། ཁྲ་ལ་ཕྲན་བུ་ཡོད་བསྡད་པ་དེ་ཚོ་བོད་མི་གི་ཧམ་ཟོས་བྱས་བྱས་ནས་དེ་འདྲ་ཞིག་ཡིན་དགོས་པ་རེད། དེ་ཡིན་དུས་སྒང་ལ་ད་དེ་རྩ་བ་རང་འགྲིག་གི་མི་འདུག་ད་གཞིས་ཆགས་ནང་ལ་ཡ། གཡོག་པོ་གཡོག་མོ་དེ་བསྡད་མཁན་དེ་ཚོའི་རིགས་ཀྱི་ད་སྐབས་དེ་དུས་སྤུ་གུ་ཡིན་བསྡད་མཁན་དེ་ཚོ་ད་ཡར་འཚར་ལོངས་ཆགས་ཡོང་དུས་དེ་ཚོ་གི་དུད་ཚང་རེ་རེ་ནང་ལ་ཡ་སྤོ་རྨོ་ག་ཚོད་ཡོད་རེད། མི་ག་ཚོད་ཡོད་རེད། ད་འདས་གྲོངས་ཕྱིན་པ་ག་ཚོད་ཕྱིན་ཡོད་རེད། དེ་ཚོའི་རིགས་དེ་ཆ་ཚང་ཤེས་ཀྱི་ཡོད་པ་ཡིན་དུས་མཐའ་མའི་དེ་ཚོའི་རིགས་ཀྱི་ད་བོད་པའི་སྒང་ལ་ཚུར་ངོ་རྒོལ་བཏང་མ་སོང་ན་སྐྱོན་འཛུགས་བྱེད་ཡོང་མཁན་དེ་ད་གཙོ་བོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དུད་ཚང་དེའི་ནང་ལ་ཡང་སྔོན་མ་མི་ལྔ་ཡོད་རེད། ད་ད་ལྟ་མི་གཉིས་མ་ཐུག་ཡོད་མ་རེད། མི་གསུམ་མེད་པ་ཆགས་ཚར་རེད། དེ་ས་ཆ་དེ་ཚོ་རིགས་དེ་ད་འདིའི་ཡུལ་མི་རྒྱ་གར་ས་ཆ་མ་ཐོབ་མཁན་དེ་ཚོ་ལ་ཡང་དེ་ཚོ་ས་ཆ་ཚུར་རྩིས་ལེན་ནས་ཡུལ་མི་སྒང་སྤྲད་དགོས་དགོས་ཟེར་ཡ་གི་ད་དེ་འདྲའི་གི་གནས་ཚུལ་ད་ཞེ་པོ་ཤུགས་ཆེན་པོ་ལངས་པ་རེད། གནས་ཚུལ་ཤུགས་ཆེན་པོ་ལངས། དེའི་སྒང་ལ་ཆབ་སྲིད་ཀྱི་མི་སྣ་དེ་ཚོའི་ནང་ལ་ཡང་ཐེ་ཇུས་སླེབས་ཡོང་དུས་སྒང་ལ་ཡང་ ས་གནས་ཀྱི་རྒྱ་གར་དཔོན་རིགས་དེ་ཚོ་ཐོག་ལ་ཆ་བཞག་པ་ཡིན་ན་ཅིག་ལམ་སང་དེ་ཚོ་ལག་ལེན་བསྟར་ཡ་ལ་ཡ་ཏོག་ཙམ་སྐུ་ངལ་ཆགས་པ་རེད། རེད་དེ་མཐའ་མའི་མི་ད་ཕར་ཚུར་ཅིག་ང་ཚོ་དེ་སྐུ་ངོ་བཀའ་བློན་ཐེངས་མ་གཉིས་ཙམ་ཅིག་ཕལ་ཆེར་དེ་ཨོ་རི་ས་ལ་ཕར་ཕེབས། ཕ་གི་གི་བློན་ཆེན་འབྲེལ་ཡོད་ཆ་ཚང་མཇལ་འཕྲད་ཞུས་བཀའ་བསྡུར་གནང་བྱས་བྱས་ནས་ད་དེ་འདྲའི་གི་རྐྱེན་བྱས་བྱས་ནས་ད་བར་ལམ་ནས་ཨ་ནི་ས་གནས་ཀྱི་ཕ་གིའི་ས་གནས་འགོ་འཛིན་གསར་པ་སླེབས། ད་ལྟའི་ཐོག་ལ་ཡ་སྤྱིར་བཏང་ཕྱག་ལས་གནང་ཕྱོགས་རིགས་ཅིག་དེ་ཚོའི་རིགས་དེ་ཧ་ལས་པའི་གི་སེམས་ཁུར་ཆེན་པོ་ཡོད་བསྡད་པའི་གི་ད་འདི་འདྲའི་གི་རྒྱུ་མཚན་ལ་བལྟས་བྱས་བྱས་ནས་ད་རྒྱ་གར་དཔོན་རིགས་ཚོ་ལ་ཡ་བདེ་སྡུག་ཅིག་ཞུས་བྱས་བྱས་ནས་ད་འགྲིག་ཤག་ཤག་བྱས་བྱས་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཁོ་དང་པོ་ཞུས་བཞག་པ་དེའི་ཐོག་ལ་ཡ་སྐུལ་ལྕག་བྱེད་དགོས་ཀྱི་རེད། དེ་ནས་སོ་སོ་རྒྱུག་དགོས་ཀྱི་རེད། ཅིག་མཐའ་མའི་གི་དོན་དག་དེ་སོ་སོའི་ལག་པ་ལ་མ་སོན་བར་དུ་ད་ས་རྒྱུ་རྡོ་རྒྱུ་ག་རེ་བྱེད་དགོས་དེ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་ང་ཚོས་སྙན་ཞུ་བཏང་ཡོད་ཅིག་གནང་གི་ཡིན་གསུང་གི་འདུག་ཟེར་བྱས་ནས་དེ་འདྲའི་ཅིག་གི་གསུང་པ་ལ་བལྟས་བྱས་སྒུག་བྱས་བསྡད་པ་ཡིན་ན་དེ་ང་ཚོའི་ལས་ཀ་དེ་ག་དུས་ནས་ཡོང་ཡ་ཡོད་མ་རེད། སོང་ཙང་ད་བར་ལམ་བར་ན་ས་གནས་འགོ་འཛིན་ཐོག་ལ་ཆ་བཞག་པ་ནས་ཧ་ལས་པའི་གི་སྐུ་ངལ་སྐྱོན་བྱས་ནས་རྒྱུགས་བཞག་ད་དེ་རྒྱུགས་བཞག་པའི་གི་འབྲས་བུ་ཁོ་གི་ད་ད་རིང་སྤྱི་ཟླ་4་པའི་གི་ཏ་རིག་བཅུ་གྲངས་དེ་བ་ནས་འགོ་བཙུགས་བྱས་བྱས་ནས་ད་ཁ་སང་བར་དུ་ཡ་ད་ས་གནས་ཀྱི་མི་མང་ཚོ་ལ་ཡ་ཅིག་གི་ལོ་2008་ནས་ད་18་བར་དུ་ཡ་ས་ཆ་གང་དེ་སྔ་གང་རག་བཞག་པ་དེ་བར་ལོ་10འི་རིང་ག་ལ་ཡ་དུས་འགྱངས་ཅིག་འདུག་སེ་ཐོབ་ཡོད་རེད། ད་ཨོ་རི་ས་དབུས་པའི་གི་ད་ད་དུང་ཡིན་ནའི་གཞིས་ཆགས་བོད་པའི་གཞིས་ཆགས་ཁག་ནང་ལོགས་ནས་ཡང་དེ་འདྲའི་གི་ད་ཡིག་ཆ་དང་དེ་འདྲའི་གི་ས་ཆའི་དཀའ་ངལ་འཕྲད་པ་དེ་འདྲའི་གཞིས་ཆགས་ཁག་ཡོད་ཡིན་ནའི། རྩ་བའི་ད་ཡོད་ས་ཁུལ་ཁག་མང་པོ་ཡོད་རེད། ད་ཆེ་འདྲ་དེ་དཔེར་ན་ལྷོ་ཕྱོགས་གཞིས་ཆགས་ཆགས་བསྡད་ཀྱི་ཡོད་རེད། ལྷོ་ཕྱོགས་གཞིས་ཆགས་སུ་ད་ཆ་བཞག་པ་ཡིན་ན། ཀོ་ལི་གྷལ་དང་ད་ལྟ་མོན་གྷོ་གཉིས་དེ་ཐོག་མའི་གི་གཞིས་ཆགས་ཆགས་ཡོང་པའི་སྒང་ལ་ཡ་ས་ཆ་དེ་ཤིང་ནགས་ཀྱི་ཁོངས་ལ་ཡིན་བསྡད་པ་བྱས། སྐབས་དེ་དུས་ཤིང་ནགས་ཀྱི་ཁྲིམས་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཤིང་གཅོད་བྱེད་ཡ་དང་ཅིག་དེ་ཚོའི་ཁྲིམས་དེ་མེད་པ་བྱས། དེ་འདྲ་ཅིག་སྒང་ལ་གཞིས་ཆགས་ཚར་བ་བྱས། ས་ཆ་དེ་ཤིང་ནགས་ཁོངས་ལ་ཆགས་བྱས་བསྡད་ཡོད་དུས་ད་ཕྱིས་སུ་ཤིང་ནགས་ལས་ཁུངས་རང་ནས་ཡ་ད་ཌི་ནོ་ཊི་ཕི་ཀེ་ཤན། སྔོན་མའི་ཤིང་ནགས་ཁོངས་ལ་ཡ་ཤིང་ནགས་ཀྱི་ཁྲིམས་གཞི་དེ་གཏན་འབེབས་མ་བྱས་གོང་གི་ཤིང་ནགས་ས་ཆ་གཞུང་གིས་གནང་བྱས་བྱས་ནས་གང་ལྟར་ཤིང་གཅོད་བྱས་བཞག་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་ཅིག་གི་དེ་འདྲ་ཅིག་གི་ད་ཤིང་ནགས་ལས་ཁུངས་ཀྱི་ཀི་ལི་རེན་སི་དེ་ཅིག་གནང་དགོས་ཀྱི་ཡོད་རེད། དེ་འདྲ་ཅིག་གནང་ཚར་སོང་ན་ཨ་ནི་ཕལ་ཆེར་མངའ་སྡེ་གི་རེ་ཝེ་ནིའུ་ད་ད་ལྟ་ས་ཞིང་དང་ཅིག་དེ་ཚོ་གི་ཡིག་ཚང་ཐོག་ནས་ཡ་ཚུར་མིང་བསྒྱུར་བྱས་ཐོག་ལ་ཡ་དམིགས་བསལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ད་ལྟ་དེ་འདྲ་ཅིག་སྒང་ལ་ཡ་འགྲོ་བྱས་བསྡད་བསྡད་ཡོད་རེད། མ་གཏོགས་ད་ཧོན་སུར་བྱས་ཀོ་ལི་གྷལ་བྱས་ད་ད་ལྟ་ག་རེ་ཟེར་ཧོན་སུར་བྱས་བེ་ལ་ཀོ་བི་དང་བདེ་སྐྱིད་སླར་གསོ་འདི་གསུམ་དེ་ཕལ་ཆེར་ས་ཐོ་ལག་འཛིན་ད་ཕལ་ཆེར་ད་དུད་ཚང་གཅིག་གཉིས་ལྷག་ཡོད་ན་མ་གཏོགས་ཅིག་གི་ཆ་ཚང་ཚང་མ་རག་ཚར་བ་རེད། སྤྱིར་བཏང་ད་ས་ཆ་གི་དཀའ་ངལ་ད་མི་ལ་ཡ་ཤོར་ཡ་གི་དཀའ་ངལ་འཕྲད་དེ་ཅིག་གཙོ་བོ་ད་གཞིས་ཆགས་མི་མང་ངོས་ནས་ཅིག་དེ་ཚོའི་ཐོག་ལ་ཡ་ཅིག་ད་ག་རེ་ཁོ་རང་ཚོ་ངོས་ནས་ཅིག་ག་རེ་གནང་དགོས་ཀྱི་རེད། ད་དེ་མ་ཤོར་ཡ་དོན་དག་ད་མ་ཤོར་དོན་དག་གི་དེ་དཀའ་ལས་ཁག་པོ་གང་ཡང་མ་རེད། དཀའ་ལས་ཁག་པོ་གང་ཡང་མ་རེད། སོ་སོ་ལ་གནང་བཞག་པའི་ས་ཆ་དེ་སོ་སོ་གི་འདེབས་སྐྱོང་ཐུབ་ཀྱི་ཡོད་ན་སོ་སོས་བཏབ་རྒྱུ་རེད། དེ་ཐུབ་ཀྱི་མེད་པ་ཡིན་ན་ད་ང་རང་ཚོ་གི་ཁྱིམ་མཚེས་གྲོང་པ་བོད་པ་ནང་ཁུལ་ལ་ཡ་ད་བོགས་མ་བཏང་བྱས་བྱས་ནས་དེ་འདྲའི་གཅིག་གི་སྒང་ལ་ཡ་ཕྱིན་པ་ཡིན་ན་ད་མ་འོངས་ལོ་15 20 30བསྡད་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ས་ཆའི་ཐོག་ལ་དཀའ་ངལ་ཁྱོན་རྩ་བ་རང་འཕྲད་ཀྱི་མ་རེད། ད་ད་ལྟ་ང་ཚོ་བོད་པའི་ག་རེ་བྱེད་ཀྱི་ཡོད་རེད། བོད་པ་ནང་ཁུལ་ལ་ཡ་དེ་བོགས་མ་དེ་སྤྲད་རོགས་མ་བྱེད་བྱས། ད་ཡུལ་མི་ཚོ་ཐོག་ནས་ཡ་སྒོར་མོ་100 200་འདྲ་ཅིག་ཏོག་ཙམ་མང་ང་རག་གི་ཡོད་པ་ཁོ་ལ་ཡ་བལྟས་བྱས་བྱས་ནས་དེ་ཡུལ་མི་ལ་ཕར་བོགས་མ་བཏང་། ཡུལ་མི་ལ་བོགས་མ་བཏང་བྱེད་དུས་སྒང་ལ་ཡ་ད་ད་ལྟ་རྒྱ་གར་གྱི་ཁྲིམས་གཅིག་ངས་དེ་མཐོང་མ་མྱོང་དེ་དེ་འདྲ་བཤད་སྲོལ་ཞིག་ཡོད་རེད། ཡུལ་མི་གཅིག་ལ་ཡ་ལོ་གསུམ་བསྟུད་མ་ལ་ཡ་ཞིང་ཁ་བོགས་མ་བཏང་ཡོད་པ་ཡིན་ན། ཨ་ནི་ད་ཞིང་ཁ་འདེབས་སྐྱོང་བྱེད་མཁན་ཡུལ་མི་དེ་གི་ས་ཆ་དེ་ཚུར་ཕྱིར་སློག་བྱེད་ཡ་ཚབ་ལ་ཁོས་ཁ་མཆུ་གཏུག་བྱས་བྱས་ནས་རྙོག་དྲ་ཞིག་ལངས་པ་ཡིན་ན་དེ་བོགས་མ་ལེན་མཁན་ཁོ་ལ་ཡ་ཧ་ལམ་བདག་འགྲོ་ཡ་གི་དེ་འདྲའི་ཁྲིམས་གཞི་ཡོད་རེད་ཟེར་བྱེད་ཀྱི་ཡོད་རེད། ད་ག་རེ་ཡིན་ན་མེད་ན་གང་ལྟར་ང་རང་ཚོའི་གི་ཅིག་ས་ཆ་དེ་ཅིག་སོ་སོས་གི་བཏབ་ཐུབ་ཀྱི་ཡོད་ན་ཡོད་པ་རེད། དེ་མེད་པ་ཡིན་ན་ད་ཡུལ་མི་ཚོ་ཐོག་ལ་ཡ་བོགས་མ་བཏང་ཡ་དེ་མཚམས་འཇོག་བྱེད་དགོས་ཀྱི་རེད། དེ་བྱས་པ་ཡིན་ན་ཨ་ནི་ང་ཚོ་གི་ས་ཆ་ཡུལ་མི་གིས་ཟ་འགྲོ་གི་འདུག་ཟེར་ཡ་དང་ཅིག་དེ་ཚོའི་རིགས་དེ་གནས་ཚུལ་ཧ་ལམ་ལྷག་གི་མ་རེད། ཅིག་བྱས་ན་ད་ལྟ་ང་ཚོ་ད་མང་ཚོགས་ངོས་ནས་བྱེད་དགོས་ཡ་གི་ལས་ཀ་ལས་སླ་ཤོས་དེ་རང་རེད། དེ་ལས་ལྷག་པའི་ཅིག་འགྲོ་སོང་ཆེན་པོ་བཏང་ཞིག་བྱས་ནས་ཅིག་དེ་བ་ལ་ཡ་ཞིང་ཁ་སྲུང་སྐྱོབ་བྱེད་དགོས་ཡ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་སྤྱི་ཡོངས་ཀྱི་ས་ཆ་ཁོ་རང་རྒྱ་ཆེན་པོ་ཞེ་པོ་ཅིག་གཞིས་ཆགས་རེ་རེ་ལ་ཡ་ས་ཆ་ཨེ་ཀར་སྟོང་ཕྲག་མང་པོ་ཡིན་དུས་སྒང་ལ་དེ་འདྲའི་གི་ས་མཚམས་ནས་ད་ཅིག་གི་ཡུལ་མི་གི་ཟ་འགྲོ་གི་འདུག་ཟེར་འདྲ་དེ་འདྲའི་ཡོང་གི་ཡོད་རེད་དེ། ད་ས་ཁུལ་ཁ་ཤས་ཁ་ཤས་ལ་རྙོག་དྲ་དེ་ཏན་ཏན་ཡོད་རེད། ཡུལ་མི་གི་ཚུར་ཟ། ད་སོ་སོའི་ས་སོ་སོ་བདག་པོ་རྒྱག་མཁན་ཞིག་ཡིན་པ་ཡིན་ན་སོ་སོའི་ས་མཚམས་སོ་སོས་བསྐོར་མ་ཐུབ་པ་གི་ཅིག་ཡོད་མ་རེད་བ། དེ་འདྲའི་གི་ཚང་མས་འགན་ཅིག་འཁྱེར་ཡོང་པ་ཡིན་ན་སོ་སོའི་ས་དཔེར་ན། འགྲོ་སོང་ཆེན་པོ་ཞེ་པོ་དེ་འདྲ་བཏང་བྱས་ནས་རྒྱ་ནག་ལྕགས་རི་སོགས་དེ་འདྲ་བསྐོར་དགོས་ཡ་ག་གེ་ཡོད་མ་རེད་བ། ཉི་མ་རེ་རེ་ཅིག་དེ་འདྲའི་སྒང་ལ་ད་དེང་སང་ཤིང་ནགས་ནང་ལ་ཡ་དཔེར་ན་སྨྱུག་མ་མང་པོ་སྐྱེ་གི་ཡོད་རེད། སྨྱུག་མ་སྨྱུག་ཕུང་དེ་འདྲ་རེ་རེ་སྒང་ལ་ཡ་སོ་སོ་ས་མཚམས་ལ་ཕར་བཙུགས་ཡོང་པ་ཡིན་ན་དཔེར་ན་ལོ་10་གི་ནང་ལ་ཡ་སྨྱུག་མ་དེ་ཡ་ཅིག་སྤུས་དག་པོ་ཅིག་སྐྱེས་ཚར་བའི་རྗེས་ལ་ཡ་སྨྱུག་མ་ཁོ་ཚད་དང་ལྡན་པ་ཅིག་ཡ་སྐྱེ་ཡ་ལ་ཡ་ལོ་7་ནས་10་བར་དུ་འགོར་གི་ཡོད་ཟེར་བ་རེད། ལོ་10་སྒང་ལ་ཡ་སྨྱུག་མ་དཔེ་ཆ་ཚང་ཚད་དང་ལྡན་པ་ཞིག་སྐྱེས་ཚར། དེ་སྐྱེས་ཚར་བའི་རྗེས་ལ་ཡ་གཅིག་ནས་ས་མཚམས་ཡོང་གི་ཡོད་རེད། གཉིས་ནས་གླང་ཆེན་མ་ཡོང་ཡ་ལ་འགག་གི་རེད། ཅིག་ད་དེ་ཚོ་རིགས་དེ་ལོ་བཅུ་གྲངས་གོང་ནས་ང་ཚོ་བསམ་བློ་བཏང་བྱས་བཏབ་ཐུབ་ཡོད་ན་ད་དཀའ་ངལ་དེ་ཚོ་འཕྲད་ཀྱི་ཡོད་མ་རེད། སོ་ད་མི་མང་གིས་ཞེ་པོ་ཞེ་པོ་ད་ཕྱིས་སུ་ལོ་ཆུང་བ་མང་པོ་ད་ཡར་འཚར་ལོངས་བྱས་རྒན་པ་ཚང་མ་མེད་པ་ཆགས། དཀའ་ལས་རྒྱག་མཁན་ངོ་མ་དེ་ཚོ། སོང་ཙང་ད་ཆུང་བའི་ལས་ཀ་ཅིག་ཞེ་པོ་ཞེ་པོ་ཤུགས་ལས་དང་ཅིག་ཞིང་པའི་ལས་ཀ་བྱེད་ཡ་འདྲ་དེ། ད་དཔལ་འབྱོར་ཆེ་དྲགས་ནས་བྱེད་ཀྱི་མེད་པ་ཡིན་དང་། ཅིག་དེའི་རྒྱུ་མཚན་ང་ཚོ་ད་ལྟ་གསལ་པོ་རག་གི་ཡོད་མ་རེད། མ་གཏོགས་ཅིག་གི་ཡ་དངོས་གནས་དྲང་གནས་ད་ཅིག་གཞུང་དང་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡ་གཞིས་ཆགས་རང་ལ་ཡ་ད་གང་ལྟར་མི་ཚོ་འཚོ་གནས་ཐུབ་པ་ཞིག་དགོས་ཀྱི་ཡོད་རེད་ཟེར་ཡ་འདི་སྒང་ལ་ཡ་ད་བཀའ་ཤག་རེད་ནང་སྲིད་རེད་ཅིག་ཐོག་ནས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་དེ། ད་མང་ཚོགས་ངོས་ནས་ཞིང་ཁའི་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་ཞེ་དྲག་ཉུང་ཉུང་རེད་ཤག་ལོ་གཞོན་པ་མང་ང་ཅིག་ནི་གང་ལྟར་དགོང་དག་མར་ཉལ་སང་ཉིན་ཞོགས་ཀས་ལངས་ཡོང་དུས་ཕྱུག་པོ་ཆགས་དགོས་མཁན་དེ་རེད་འདུག་བ། སོང་ཙང་དེ་འདྲའི་གི་ཕྱུག་པོ་བྱེད་ཡ་ལ་ཡ་ཤོར་ཀཊ་ཅིག་ཕལ་ཆེར་ཧ་ལམ་རག་ཡ་དཀའ་ལས་ཁག་པོ་རེད་དྲན་གི། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་ཉེ་ཆར་འབྲེལ་ཡོད་རྒྱ་གར་ས་གནས་དཔོན་རིགས་ཚོས་གཞིས་ཆགས་མི་མང་ཚོ་ལ་འཕྲལ་སེལ་ས་ཐོ་ལག་འཛིན་གྱི་ཡིག་ཆ་བགོ་འགྲེམས་བྱེད་བཞིན་པའི་པར་རེད་འདུག་ད་དུང་ཡིན་ན་ཡང་གཞིས་ཆགས་ཀྱི་སྤྱི་སེལ་ས་ཐོ་ལག་འཛིན་གྱི་ཡིག་ཆ་གནང་ཕྱོགས་སྐོར་ལ་འབྲེལ་ཡོད་ལས་ཁུངས་དང་མཉམ་དུ་གོ་བསྡུར་གནང་བཞིན་པ་རེད་འདུག་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1960འི་ནང་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་ལ་བཀའ་འཁྲོལ་གནང་སྟེ་མངའ་སྡེ་གཞུང་སོ་སོར་བོད་མི་སྐྱབས་བཅོལ་བའི་གཞིས་ཆགས་འཛུགས་སྐྲུན་ཆེད་ས་ཞིང་གནང་སྐྱོང་ཡོང་བའི་འབོད་སྐུལ་མཛད་དོན་བཞིན། ཨོ་རི་ས་མངའ་སྡེ་གཞུང་ནས་བོད་མི་སྐྱབས་བཅོལ་བ་གྲངས་2479་ཙམ་གྱི་ཆེད་དུ་ས་ཞིང་ཨེ་ཀར་2250་ཙམ་བཀའ་དྲིན་ཆེ་གནང་གིས་ཕྱི་ལོ་1963་ལོ་ལ་གཞིས་ཆགས་འདི་བཞིན་ཐོག་མ་གསར་འཛུགས་གནང་ཐུབ་པ་བྱུང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་བོད་མིར་སྨྲ་བརྗོད་རང་དབང་སྤྲོད་དགོས་པའི་རེ་འདུན་བཏོན་འདུག་ཉེ་ཆར་གཟའ་ཕུར་བུའི་ཉིན་ཨ་རིའི་ཕོ་བྲང་དཀར་པོའི་ཉིན་རེའི་གསར་འགོད་ལྷན་ཚོགས་སྐབས། ཕོ་བྲང་དཀར་པོའི་མགྲིན་ཚབ་པ་གཞོན་པའི་ལས་རོགས་ཀྱིས་རྒྱ་ནག་གཞུང་གིས་བོད་མིར་འཇིགས་སྣང་གང་ཡང་མེད་པའི་ཁོར་ཡུག་འོག་ནས་སོ་སོའི་དཀའ་ངལ་ཁག་བཤད་ཆོག་པའི་ཐོབ་ཐང་སྤྲོད་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་མཐོང་ཆུང་ཁྱད་གསོད་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་རེ་འདུན་བཏོན་ཡོད་ཅེས་ཡང་གསུངས་འདུག་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱིས་ལྡི་ལི་ཁུལ་གྱི་མཐོ་སློབ་དང་སློབ་གྲྭ་ཁག་ནང་ཤེས་ཡོན་དང་འབྲེལ་བའི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པའི་ནང་། བོད་ཀྱི་ཉིན་མོ་ཞེས་པ་སྲུང་བརྩི་ཞུས་པའི་ཐོག་ནས་སློབ་ཕྲུག་ཚོར་བོད་དོན་ངོ་སྤྲོད་དང་དངོས་བྱུང་གློག་བརྙན་སྟོན་པ་སོགས་གནང་འདུག་ཉེ་ཆར་གཟའ་ལྷག་པའི་ལྷག་དཀར་གྱི་ཉིན་མོར་རྒྱ་གར་བྱིས་པའི་སློབ་གྲྭ་ཞིག་གི་ནང་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གསར་འགོད་འབྲེལ་མཐུད་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སློབ་མ་ཚོར་བོད་དོན་ངོ་སྤྲོད་དང་སློབ་ཕྲུག་ཚོའི་དྲི་བར་ལན་འཇལ་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3་པའི་ཚེས་13་དང་ཕྱི་ཟླ་5་པའི་ཚེས་13་རེས་གཟའ་ཟླ་བ། རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་རླུང་བཅས་ཚེས་ཆ་ངན་པ་ཡིན། དེ་སོང་ཙང་རི་མགོར་དར་ལྕོག་བཙུགས་རྒྱུ་དང་། སྲི་གནོན་བྱེད་པ། ཕྱི་ནས་ནོར་ལེན་པ་དང་ཕྱི་ལ་ནོར་བཏང་བ། དྲག་ལས་ཀྱི་ལས་བྱེད་པ། མཁར་ལས་གནང་བ། ཁྱིམ་ཚང་གསར་དུ་བཟུང་བ། གོས་རྒྱན་གསར་པ་གྱོན་པ། སྦྱིན་སྲེག་བྱེད་པ། ལྷག་པར་དུ་འདི་ཉིན་ཕྲུ་གུའི་སྐྱེས་སྐར་བཏང་ཡས་ལ་ཤིན་ཏུ་ངན་པས། ཕྲུ་གུ་དམར་འབྱར་ཕྱི་ལ་ཐོག་མར་མགོ་འདོན་བྱེད་པ་སོགས་ལ་ཡང་ཤིན་ཏུ་ངན་པས། འཛེམ་དགོས། ཐུགས་རྗེ་གནང་།